ཁ་སང་ཕྱི་ཟླ་5་པའི་ཚེས་12་རེས་གཟའ་མིག་དམར་གྱི་ཉིན་མོ། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཕྲོད་བསྟེན་དང་ཤེས་ཡོན། ལས་རྩོལ་བའི་རྒན་ཡོལ་ལས་དོན་ཚོགས་ཆུང་གིས་དྲ་ལམ་བརྒྱུད་ནས་གསན་ཞིབ་ལྷན་ཚོགས་ཤིག་སྐོང་ཚོགས་གནང་བ་འདིའི་ནང་ལ། ཨ་མི་རི་ཀའི་འགོས་ནད་རྟོག་ཞིབ་ཁང་གི་གཙོ་འཛིན་སྨན་པ་ཨན་ཐོ་ནི་ཧྥོ་ཆི་ཡིས། ཨ་མི་རི་ཀས་ཏོག་དབྱིབས་ནད་རིམས་འགོག་སྲུང་གི་དམ་དྲག་དེ་དག་ཕྱིར་འཐེན་བྱ་རྒྱུ་སྔ་དྲགས་པ་ཡིན་ན། ནད་རིམས་དེ་བསྐྱར་ལོག་གི་གནས་སྟངས་ཀྱི་འོག་ལ་མི་མང་གི་ཚེ་སྲོག་དང་འཚོ་བར་དོན་མེད་ཀྱི་དཀའ་ངལ་ཆེན་པོ་ཞིག་འཕྲད་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། ཨེམ་ཆི་ཨན་ཐོ་ནི་ཧྥོ་ཆི་གིས་གསུངས་དོན། That if some areas, cities, states, or what have you, མངའ་སྡེ་ཁག་གིས་ནད་རིམས་འགོག་སྲུང་གི་ཆེད་དུ་དོགས་ཟོན་གྱི་ལམ་སྟོན་འདི་དག་ལ་རིམ་པ་བཞིན་གནས་སྟངས་ལ་གཞིགས་ཏེ་འོས་འཚམ་གྱི་ལག་ལེན་མ་བསྟར་ཚེ། ནད་རིམས་འགོས་ཁྱབ་བསྐྱར་ལོག་བྱེད་པའི་སྐབས་ལ་བརྡ་ལན་བྱེད་མ་ཐུབ་པའི་མཇུག་འབྲས་ངན་པ་ཚབས་ཆེན་ཞིག་ཡོང་སྲིད་ཀྱི་རེད། དེར་བརྟེན་སྨན་པ་ཨན་ཐོ་ནི་ཧྥོ་ཆི་ཡིས་ཨ་མི་རི་ཀའི་ནང་ལ་ཁོ་རོ་ན་བྷ་རེས་ཏོག་དབྱིབས་ནད་རིམས་ཁྱབ་གདལ་འགོག་སྲུང་གི་ཆེད་དུ་རྒྱུན་རིང་འགྲོ་འོང་བཀག་སྡོམ་གནང་བའི་རྗེས་སུ། ད་ཆ་མངའ་སྡེ་དང་གྲོང་ཁྱེར་ཁག་གི་འགྲོ་འོང་བཀག་སྡོམ་དེ་ལྷོད་ཡངས་སུ་གཏོང་ཕྱོགས་ཀྱི་ཐད་ལ། སྲིད་འཛིན་ཕོ་བྲང་གིས་རིམ་པ་གསུམ་ལྡན་གྱི་འཆར་གཞི་ཞིག་གཏན་འབེབས་གནང་བ་འདིའི་ནང་ལ། དོགས་ཟོན་གྱི་ལམ་སྟོན་རིམ་པ་ཞིག་གནང་བ་འདི་དག་ལ་བརྩི་སྲུང་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་སྲིད་འཛིན་གཞོན་པ་མའིག་ཕེན་སི་གིས་གསར་པའི་དྲུང་ཆེ་ཁེ་ཏི་མི་ལར་ལ་ཀོ་བིད་19་ནད་དུག་ཕོག་ཡོད་པའི་གནས་ཚུལ་བྱུང་སྟེ། ཁོང་དང་འབྲེལ་བ་བྱུང་མཁན་གྱི་གྲས་སྨན་པ་ཨན་ཐོ་ནི་ཧྥོ་ཆི་ཡིས་ཁོང་རང་ཟུར་འགོག་གནས་སྟངས་ཀྱི་འོག་ལ་རྒྱལ་སའི་ཕྱི་རོལ་དུ་ལས་ཁུངས་ཤིག་ནས་དྲ་ལམ་བརྒྱུད་ནས་གྲོས་ཚོགས་གོང་མའི་གསན་ཞིབ་དྲི་བ་ཁག་ལ་བཀའ་ལན་གནང་ཡོད་པ་རེད། ཁ་སང་གྲོས་ཚོགས་གོང་མའི་གསན་ཞིབ་ལྷན་ཚོགས་འདིའི་ནང་ལ་གྲོས་ཚོགས་གོང་མའི་འཐུས་མི་ལ་མར་ཨེ་ལེག་ཟན་ཌར་གྱིས། Staying at home indefinitely is not the solution to this pandemic. དུས་ཡུན་ངེས་མེད་ཀྱི་རིང་ལ་རང་ཁྱིམ་དུ་གནས་སྡོད་བྱ་རྒྱུ་འདི་ནི་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་སེལ་རྒྱུའི་ཐབས་ལམ་གཅིག་པུ་དེ་མ་རེད་ཅེས་གསུངས་ཡོད་པ་དང་། འོན་ཀྱང་ཁོང་གིས་ཨ་མི་རི་ཀའི་མི་མང་རྣམས་སོ་སོའི་འཚོ་རྟེན་ལས་ཀ་ལ་ཕྱིར་ལོག་དང་། སློབ་མ་རྣམས་སློབ་གྲྭར་ཕྱིར་ལོག་བྱེད་རྒྱུར་ཡིད་ཆེས་བློ་གདེང་འོས་འཚམ་ཞིག་སྐྱེ་ཐུབ་རྒྱུར། ད་དུང་ཡང་མི་མང་ས་ཡ་མང་པོ་ཞིག་ལ་ནད་རིམས་འགོས་ཁྱབ་ཡོད་མེད་ཀྱི་བརྟག་དཔྱད་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གྱི་སྲིད་གཞུང་གིས། རྒྱལ་ཁབ་ཀྱི་དཔལ་འབྱོར་ལས་དོན་ཁག་བསྐྱར་དུ་འགོ་འཛུགས་བྱེད་རྒྱུར་ཤུགས་སྣོན་ཆེན་པོ་རྒྱག་བཞིན་ཡོད་ཀྱང་། ཨ་མི་རི་ཀའི་འཕྲོད་བསྟེན་འགན་འཛིན་མི་སྣ་ཁག་གིས་སྤྱི་ཚོགས་རྒྱང་མཐུད་དང་འགྲོ་འོང་བཀག་སྡོམ་དེ་དག་ལྷོད་ཡངས་དང་ཚོང་ལས་ཁག་བསྐྱར་དུ་སྒོ་ཕྱེ་རྒྱུ་སྔ་དྲགས་པ་ཡིན་ན། ཀོ་བིད་19་ཏོག་དབྱིབས་ནད་རིམས་དེ་བསྐྱར་ལོག་བྱས་ཏེ། མང་ཚོགས་ཀྱི་འཕྲོད་བསྟེན་ལ་གནོད་སྐྱོན་ཚབས་ཆེ་བྱེད་སྲིད་པ་མ་ཟད། སྲིད་འཛིན་ཌོ་ནལ་ཏྲམ་གཞུང་གིས་དཔལ་འབྱོར་ལས་དོན་ཁག་བསྐྱར་དུ་འགོ་འཛུགས་བྱེད་རྒྱུའི་འཆར་གཞི་དེར་ཡང་གནོད་སྐྱོན་དོ་ཕོག་ཡོང་སྲིད་ཀྱི་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། སྲིད་འཛིན་ཕོ་བྲང་གིས་འགྲོ་འོང་བཀག་སྡོམ་དམ་དྲག་དེ་དག་ལྷོད་ཡངས་སུ་གཏོང་རྒྱུའི་ལམ་སྟོན་འཆར་གཞི་ཞིག་གཏན་འབེབས་གནང་བ་འདིའི་ནང་ལ། མངའ་སྡེ་ཁག་གིས་ནད་རིམས་འགོས་ཁྱབ་ཀྱི་གྲངས་འབོར་ཇེ་ཉུང་དུ་འགྲོ་གི་ཡོད་པའི་སྣང་ཚུལ་ཞིག་གསལ་སྟོན་བྱེད་ཐུབ་པ་དང་། གཟའ་འཁོར་གཉིས་བསྟུད་མར་ནད་རིམས་འགོས་ཁྱབ་ཀྱི་གྲངས་ཀ་ཉུང་དུ་ཕྱིན་ཡོད་པའི་ཁུངས་སྐྱེལ་ར་འཕྲོད་དང་། ནད་རིམས་འགོས་ཁྱབ་བྱུང་བ་ཚོ་དང་འབྲེལ་གཏུག་བྱུང་བ་རྣམས་ལ་རྩད་ཞིབ་བྱེད་རྒྱུའི་འཆར་གཞི་ཁ་གསལ་ཞིག་བཅས་ལ་བརྩི་སྲུང་བྱེད་དགོས་པ་ཐེ་བའི་འགྲོ་འོང་བཀག་སྡོམ་ལྷོད་ཡངས་སུ་གཏོང་ཕྱོགས་ཀྱི་ཐད་ལ། སྲིད་གཞུང་གི་ལམ་སྟོན་ཁག་ཅིག་གཏན་འབེབས་གནང་ཡོད་པ་རེད། ཁ་སང་གྲོས་ཚོགས་གོང་མའི་འཕྲོད་བསྟེན་དང་ཤེས་ཡོན། ལས་རྩོལ་བའི་རྒན་ཡོལ་ལས་དོན་ཚོགས་ཆུང་གིས་གོ་སྒྲིག་གནང་བའི་གསན་ཞིབ་ལྷན་ཚོགས་འདིའི་ནང་ལ། སྨན་པ་ཨན་ཐོ་ནི་ཧྥོ་ཆི་ཐེ་བའི་ཨ་མི་རི་ཀའི་གཞུང་གི་འཕྲོད་བསྟེན་དང་ཏོག་དབྱིབས་ནད་རིམས་འགོག་སྲུང་ལས་དོན་དང་འབྲེལ་ཡོད་ཀྱི་མཐོ་རིམ་གཞུང་ཞབས་མི་སྣ་ཁག་བཞི་ཡིས། བདེ་འཇགས་ཀྱི་ངང་ལ་ལས་ཀ་དང་སློབ་གྲྭར་ཕྱིར་ལོག་ཞེས་པའི་བརྗོད་གཞིའི་ཐོག་དྲི་བ་ཁག་ལ་གསལ་བཤད་དང་བཀའ་ལན་གནང་ཡོད་པ་རེད། ཨ་མི་རི་ཀའི་ཇོན་སི་ཧོབ་ཀིན་གཙུག་ལག་སློབ་གྲྭའི་ཏོག་དབྱིབས་ནད་རིམས་རྟོག་ཞིབ་ལྟེ་གནས་ཀྱིས་གསུངས་དོན་བྱས་པ་ཡིན་ན། དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མི་གྲངས་ས་ཡ་4་ལྷག་ཙམ་ཞིག་ལ་ཀོ་བིད་19་ཏོག་དབྱིབས་ནད་རིམས་དེ་འགོས་ཁྱབ་བྱུང་ཡོད་པ་དང་། ནད་རིམས་འདིའི་རྐྱེན་གྱིས་མི་གྲངས་286,000་ལྷག་ཙམ་ཞིག་འཆི་སྐྱོན་བྱུང་ཡོད་པ་རེད།